བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉེ་ཆར་སྐུ་སྒེར་ཡིག་ཚང་བརྒྱུད་བཀའ་ཡིག་ཕེབས་དོན་ལྟར། བོད་མིའི་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་ལྷན་རྒྱས་ནས། བོད་མིའི་དམིགས་བསལ་ཚོགས་ཆེན་ཐེངས་དང་པོ་དེ་ཚོགས་དུས་སུ་གཏན་འཁེལ་གནང་ཕྱོགས་ཀྱི་སྐོར་གྲོས་གཞི་དེ་གྲོས་ཚོགས་ཀྱི་ནང་ལ་སྙན་སྒྲོན་གནང་ཡོད་པའི་གནས་ཚུལ་ཞིག་གསན་རོགས་གནང་། ད་རེས་ཉེ་ཆར་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ཕྱི་ཟླ་9་པའི་ཚེས་8་ཀྱི་ཉིན་མོ་གྲོས་ཚོགས་ཚོགས་ཁང་གི་ནང་ལ་བཙན་བྱོལ་བོད་གཞུང་གི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གཙོ་བཞུགས་ཀྱི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་14་པའི་གྲོས་ཚོགས་ཚོགས་དུས་ཐེངས་དྲུག་པ་དེ་དབུ་འཛུགས་གནང་ཡོད་པ་རེད། དེ་ནས་སྐབས་14་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དྲུག་པའི་ཚོགས་འདུ་ཉི་མ་ལྔ་པ་སྟེ། ཕྱི་ཚེས་12་རེས་གཟའ་པ་སངས་ཀྱི་ཉིན་མོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དཔལ་ལྡན་སྐུ་སྒེར་ཡིག་ཚང་བརྒྱུད། བཀའ་ཡིག་སྤྱི་ཕེབས་དགོངས་དོན་གྱི་ཐོག་ལ། སྤྱི་འཐུས་ཚོགས་གཙོ་བགྲེས་གཞོན་དང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་བསྡུར་གནང་བའི་རྗེས་སུ། སྤྱི་འཐུས་ཚོགས་གཙོ་ཀརྨ་ཆོས་འཕེལ་ལགས་ཀྱིས་གྲོས་ཚོགས་ཀྱི་ཐོག་ལ་བཀའ་ཡིག་གི་དགོངས་དོན་ཁག་སྙན་སྒྲོན་ཞུས་ཡོད་པ་རེད། བཀའ་ཡིག་དེ་ལ་ཡ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་དང་བཀའ་ཤག་ལྷན་རྒྱས་མཆོག་གི་དྲུང་དུ་ཆེད་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། བར་ལམ་བོད་ནང་ཛ་དྲག་གི་བྱུང་རྐྱེན་དང་། རྒྱལ་སྤྱིའི་གནས་བབ་བཅས་ཀྱི་འོག་བོད་ཀྱི་རྩ་དོན་ཐོག་གོ་བསྡུར་བགྲོ་གླེང་ཞིབ་ལྷོད་ཅིག་གནང་ཆེད། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59་པའི་ནང་གསེས་ཁག་གི་ཆ་རྐྱེན་འོག་དམིགས་བསལ་ཚོགས་ཆེན་ཞིག་འདི་ལོ་ཕྱི་ཟླ་11་12་གང་རུང་ནང་བསྡུ་སྐོང་དགོས་རྒྱུ་དང་། ཚོགས་མི་དང་ཚོགས་དུས་བཅས་དེ་ནས་འཆར་འགོད་ཀྱིས་གང་མྱུར་སྙན་འབུལ་གནང་དགོས་ཞེས་བཀའ་སྤྱི་ཕེབས་འདུག་པ་དེ་ལུགས་དགོངས་མངའ་ཞུ། སྐུ་སྒེར་ཡིག་ཚང་ནས་2008་ཟླ་བ་9་པའི་ཚེས་ལ་ཕུལ་ཞེས། དེར་བརྟེན་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་59་པའི་ནང་གསེས་ཁག་གི་ནང་ནས་དོན་ཚན་གཉིས་པའི་ནང་དམིགས་བསལ་ཚོགས་ཆེན་འདིའི་རིགས་སྐབས་སུ་ཚོགས་མི་ཡོང་ཁོངས་དང་ཚོགས་དུས། ཚོགས་འདུའི་གྲོས་གཞི། ཚོགས་ཡུལ་བཅས་བཀའ་ཤག་དང་སྤྱི་འཐུས་སམ་ཡང་ན་བཀའ་ཤག་དང་རྒྱུན་ལས་ཀྱིས་གཏན་འབེབས་བྱེད་དགོས་པའི་རྩ་དོན་གཞིར་བཟུང་། ད་རེས་སྤྱི་འཐུས་གྲོས་ཚོགས་འཚོགས་བཞིན་པའི་དུས་སྐབས་དང་བསྟུན་ནས་དམིགས་བསལ་ཚོགས་ཆེན་གྱི་ལས་རིམ་གྲོས་གཞི་དེ་སྤྱི་འཐུས་དང་བཀའ་ཤག་ལྷན་རྒྱས་ནས། སྔོན་ལ་འཆར་གཞི་ཟིན་བྲིས་ཤིག་བཀོད་སྒྲིག་གནང་ནས། ཕྱི་ཚེས་15་རེས་གཟའ་ཟླ་བའི་ཉིན་མོ་སྤྱི་འཐུས་གྲོས་ཚོགས་ཀྱི་ཐོག་ལ་ཚོགས་གཙོ་བརྒྱུད་ནས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་ཟིན་བྲིས་གྲོས་འཆར་དེ་གྲོས་ཚོགས་སུ་སྙན་འབུལ་ཞུས་གནང་ཡོད་པ་རེད། སྐུ་ཚོགས་མཆོག་དཔལ་ལྡན་སྐུ་ཡིག་ཚང་ནས་བཀའ་ཡིག་ཆེད་ཕེབས་དགོངས་དོན། དམིགས་བསལ་ཚོགས་ཆེན་བསྡུ་སྐོང་གནང་རྒྱུའི་ལས་འཆར་གྱི་གྲོས་འཆར་ཡིག་ཆ་ཨང་43་པ་དེ་སྙན་སེང་ཞུ་ཆོག་ཅིང་། དང་པོ། ཚོགས་འདུའི་མིང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59་པའི་འོག་དམིགས་བསལ་ཚོགས་ཆེན་ཐེངས་དང་པོ། གཉིས་པ། ཚོགས་དུས་ཕྱི་ལོ་2008་ཟླ་བ་11་པའི་ཚེས་17་རེས་གཟའ་ཟླ་བ་ནས་ཚེས་22་རེས་གཟའ་སྤེན་པའི་བར་ཉིན་དྲུག་ཚོགས་ཡུལ། རྡ་ས་རྡ་སྟེང་བོད་ཁྱིམ་སློབ་གྲྭ། བཞི་པ། ཚོགས་མི་ཡོང་ཁུངས། ཀ་སྤྱི་འཐུས་ཡོངས་རྫོགས། ཁ་བཀའ་བློན་ཡོངས་རྫོགས། ག་བཀའ་ཟུར་ཡོངས་རྫོགས། ང་གཞུང་ཞབས་ཟུང་དྲུང་ཡན་ཡོངས་རྫོགས། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་ལས་རིམ་གྲོས་འཆར་དེ་གྲོས་ཚོགས་ཀྱི་ནང་ལ་གྲོས་གླེང་གི་ཆེད་དུ་སྙན་འབུལ་ཞུས་པའི་རྗེས་སུ། སྐབས་14་པའི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དུས་དྲུག་པའི་སྤྱི་འཐུས་རྣམ་པས་གྲོས་གླེང་ལྷུག་པོ་གནང་སྟེ། དགོངས་འཆར་དང་དོགས་འདྲི་བསམ་འཆར་སོགས་སྣ་ཚོགས་ཤིག་ཀྱང་བཏོན་གནང་ཡོད་པ་རེད། ཚོགས་འདུ་གི་དབུ་འབྱེད་མཛད་སྒོ་དང་མཇུག་བསྡོམས་མ་གཏོགས་ཕེབས་ཡ་མེད་པ་འདྲ་བོ་གསུངས་ཤག་འདི་ཐོག་ལ་ཡ་དོགས་པ་ཡོད་ཞུ་ཡ་ཡིན། ལས་བྱེད་དཔེར་ན་ཆ་བཞག་ན་ཟུང་དྲུང་ཡན་ཚང་མ་ཕེབས་ཡ་དང་ལས་བྱེད་དེ་ཕེབས་ཆོག་ཡ་ཅིག་ལ་ཡ་ཨ་ནི་ཁྲིམས་ཞིབ་པ་དང་བདག་སྐྱོང་སྡེ་ཚན་ཁག་འགན་འཛིན་རྣམ་པ་ཕེབས་མ་ཆོག་དེ་ག་རེ་ཡིན་ན་འདི་མཉམ་དུ་མཉམ་ཞུགས་གནང་དགོས་ཀྱི་འདུག་བསམ་གྱི་འདུག་ཞུ་ཡ་ཡིན། གོང་ས་མཆོག་གི་བཀའ་ཡིག་གི་དགོངས་དོན་གཞིར་བཟུང་། ཉེ་ལམ་ཕྱི་ཟླ་3་པའི་ནང་ལ་བོད་ཀྱི་ནང་ཛ་དྲག་གི་གནས་ཚུལ་བྱུང་རྐྱེན་དང་། རྒྱལ་སྤྱིའི་གནས་བབ་ཀྱི་འགྱུར་འགྲོས་སོགས་ཀྱི་གནས་སྟངས་འདིའི་འོག་ལ། ད་རེས་བོད་ཀྱི་རྩ་དོན་གྱི་ཐོག་ལ་དམིགས་བསལ་ཚོགས་ཆེན་ཞིག་བསྡུ་སྐོང་གནང་གི་ཡོད་པའི་རྐྱེན་གྱིས། བོད་མི་ཡོངས་ཀྱིས་འདིའི་ཐོག་ལ་དོ་སྣང་དང་སེམས་འཚབ་ཆེན་པོ་བྱེད་བཞིན་དུ། བསམ་ཚུལ་འདྲ་མིན་ཡང་ཡོང་གི་ཡོད་པ་རེད། རྡ་སའི་ནང་གནས་སྡོད་བུ་མོ་ལྷ་མོ་ལགས་ཀྱིས་རང་གི་བསམ་ཚུལ་བརྗོད་དོན། རང་བཙན་དབུ་མའི་ལམ་དེ་ནས་ང་ཚོ་དངོས་གནས་བདེན་པའི་འཐབ་རྩོད་ཅིག་གནང་རྒྱུ་ང་རང་ཡིད་ཆེས་བརྟན་པོ་ཡོད། ངའི་རེ་བ་ལ་གང་ཡིན་ཟེར་ན། ང་ཚོ་གཞུང་གི་ཡིན་ན་ཡང་དབུ་མའི་ལམ་འདི་ལངས་ཕྱོགས་ག་རེ་བྱས་ནས་ཡག་པོ་རེད། ད་ལྟའི་གནས་ཚུལ་ལ་ང་ཚོ་འཐབ་རྩོད་འདི་དབུ་མའི་ལམ་ཐོག་ནས་ག་འདྲས་སྒྲུབ་ཐུབ་ཀྱི་ཡོད་རེད། གོང་ས་མཆོག་སྐྱེས་བུ་ཚད་མེད་ཚད་མ་ཅིག་གི་ལམ་སྟོན་འདི་བཞེས་དགོས་པའི་རྒྱུ་མཚན་ག་རེ་རེད། དེ་ཚོའི་གནས་སྟངས་དེ་ཚོ་མི་མང་ངོ་ལ་མི་མང་ལ་མར་ཕེབས་ནས་འདི་སློབ་གསོ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཡང་རྩོམ་སྒྲིག་པ་དང་བོད་དོན་རང་དབང་རྩོད་ལེན་པ་སྐུ་ཞབས་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་གསུངས་དོན། ཚོགས་འདུ་འདི་ད་ནང་ལ་ཡ་སྐད་ཆ་མང་པོ་ཡོང་གི་རེད། ནང་དོན་གཙོ་བོ་དེ་བོད་མི་གི་བསམ་བློ་རྡོག་རྩ་གཅིག་སྒྲིལ་ཡོང་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་ཕ་གི་ནང་ལ་ཡ་ཚོགས་འདུའི་ནང་ལ་ཡ་ཡོང་ཐུབ་པ་ཡིན་ན། ཨ་ནི་ང་ཚོའི་གི་ནུས་པ་དེ་རྡོག་རྩ་གཅིག་སྒྲིལ་དེ་རེད། འདི་ཡོང་དགོས་པ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའི་རེད། བོད་གཞུང་ཡིན་ནའི་རེད། ཨ་ནི་ཡང་ལས་བྱེད་བགྲེས་པ་རྣམ་པ་ཡིན་ནའི་རེད། ཨ་ནི་ལྷག་པར་དུ་བོད་ནང་ནས་བོད་མི་བསམ་བློ་མང་པོ་ཅིག་ཚུར་ཕེབས་ཐུབ་པ་ན་ཟེར་བྱས་དེ་འདྲ་ཅིག་བསམ་གྱི་འདུག་ བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་གསུངས་དོན་ལྟར་ན། དམིགས་བསལ་ཚོགས་ཆེན་དེ་དབུ་འབྱེད་ཀྱི་རྗེས་སུ་ཚོགས་ཆུང་ཁག་15་ཙམ་དུ་ཁག་བགོས་བྱས་ཏེ། བགྲོ་གླེང་གཟབ་རྒྱས་གནང་བའི་གྲོས་འཆར་ཕྱོགས་བསྡོམས་ཀྱི་ཡིག་ཆ་གཏན་འབེབས་གནང་བའི་རྗེས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྤྱན་སྔར་བསྟར་འབུལ་ཞུ་རྒྱུ་ཡིན་པ་རེད།